མར་མེ་ཡེ་ཤེས་འོད་ལྔའི་སྣང་བ་ཆེན་པོ་གཅིག་ཏུ་གྱུར། ཨོཾ་ཨཱཿཧཱུྃ་པད་ཟླའི་སྟེང་དུ་ཨཱཿ་དེ་ཡི་གེ་ལས། བྱུང་བའི་ལྷ་མོ་རབ་མཛེས་མར་མེ་མ། དར་དང་རིན་ཆེན་རྒྱན་དང་བརྒྱ་རྩ་བརྒྱད། ཀུན་གྱི་ཕྱག་ན་མར་མེ་རེ་རེ་བསྣམས། དེ་ནས་རང་འདྲའི་ལྷ་མོ་མར་མེ་མ། བྱེ་བ་ཁྲག་ཁྲིག་དུང་ཕྱུར་གྲངས་མེད་འཕྲོས། ནམ་མཁའི་མཐར་ཐུག་སངས་རྒྱས་ཞིང་ཀུན་གྱི། ཞི་དང་ཁྲོ་བོའི་ལྷ་ཚོགས་རབ་འབྱམས་ལ། རྒྱུན་ཆད་མེད་པར་མར་མེ་ཕུལ་བར་བསྒོམ། མར་མེའི་སྣོད་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་ཁོར་ཡུག་དང་མཉམ་པར་གྱུར་ཅིག། མར་མེའི་སྡོང་པོ་ནི་རིའི་རྒྱལ་པོ་རི་རབ་ཙམ་དུ་གྱུར་ཅིག། མར་ཁུ་ནི་མཐའ་ཡས་རྒྱ་མཚོ་ཆེན་པོ་ཙམ་དུ་གྱུར་ཅིག། གྲངས་ནི་སངས་རྒྱས་རེ་རེའི་མདུན་དུ་དུང་ཕྱུར་རེ་རེ་འབྱུང་ཞིང་གསལ་བར་གྱུར་ཅིག། འོད་ཀྱི་སྲིད་རྩེ་ནས་མནར་མེད་དམྱལ་ཁམས་ཡན་ཆད་ཀྱི་མ་རིག་པའི་མུན་པ་ཐམས་ཅད་སེལ་ནས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཞིང་ཁམས་མངོན་སུམ་དུ་མཐོང་ཞིང་གསལ་བར་གྱུར་ཅིག། ཨོཾ་བཛྲ་ཨ་ལོ་ཀེ་ཨཱཿཧཱུྃ་ཨེ་མ་ཧོ། ངོ་མཚར་རྨད་བྱུང་སྣང་གསལ་སྒྲོན་མེ་འདི། བསྐལ་བཟང་སངས་རྒྱས་སྟོང་རྩ་ལ་སོགས་པ། རབ་འབྱམས་ཕྱོགས་བཅུའི་ཞིང་ཁམས་མ་ལུས། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་། དཀྱིལ་འཁོར་ལྷ་ཚོགས་རྣམས་ལ་འབུལ་བར་བགྱི། ཕ་མས་ཐོག་དྲངས་སེམས་ཅན་ཐམས་ཅད། ཚེ་རབས་འདི་དང་སྐྱེ་གནས་ཐམས་ཅད་དུ། རྫོགས་སངས་རྒྱས་པའི་ཞིང་ཁམས་མངོན་མཐོང་ཤོག། འོད་དཔག་མེད་མགོན་ཉིད་དང་དབྱེར་མེད་ཤོག། དཀོན་མཆོག་གསུམ་དང་རྩ་གསུམ་ལྷ་ཚོགས་ཀྱི། བདེན་པའི་མཐུ་དང་སྨོན་ལམ་ཇི་ལྟ་ཀུན། མྱུར་དུ་འགྲུབ་པའི་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་དྲི་བ་ཨ་བ་བུ་དྷ་ན་ཡེ་སྭཱ་ཧཱ། དེ་ལྟར་མར་མེ་ཕུལ་བའི་བསོད་ནམས་ཀྱིས། ཕ་མས་ཐོག་དྲངས་ཁམས་གསུམ་འགྲོ་དྲུག་གི། ཉམས་ཆག་ཐམས་ཅད་བསྐང་གྱུར་ཅིག། རྟོག་སྒྲིབ་ཐམས་ཅད་བྱང་གྱུར་ཅིག། ལས་ངན་སྡིག་སྒྲིབ་དག་གྱུར་ཅིག། ཁམས་གསུམ་འཁོར་བ་སྟོང་གྱུར་ཅིག། འབྲས་བུ་སྐུ་གསུམ་ཐོབ་གྱུར་ཅིག། ཀོང་གྱུར་དབང་དང་དངོས་གྲུབ་སྩོལ། ནམ་མཁའི་མཐར་ཐུག་མཐའ་ཡས་སེམས་ཅན་རྣམས། མ་འབད་བཞིན་དུ་སྐུ་གསུམ་མངོན་གྱུར་ཏེ། ཕ་མ་འགྲོ་དྲུག་སེམས་ཅན་མ་ལུས་པ། ཕྱམ་གཅིག་གདོད་མའི་ས་ལ་ཕྱིན་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག།